ཨོ་བཀྲ་ཤིས་བདེ་ལེགས། ད་དགོད་བྲོ་བའི་རྩེད་ར་ནང་ལ་ཞུགས་པའི་ཨ་ནི་ང་ཚོའི་བོད་རིགས་ད་ག་རེ་ཟེར་ན་དགྲ་ཟླ་གཙོ་བོ་གྱུར་པའི་བོད་རིགས་སྤུན་ཟླ་རྣམ་པ་ལ་ཡ་བཀྲ་ཤིས་བདེ་ལེགས། དེ་ནི་དེ་རིང་རྣམ་པ་ཚོ་ལ་ཡ་གཏམ་གསུང་ཞུ་ཡ་ཅིག་ལ་ཡ་ད་ང་ཚོ་འདི་ལྷོ་ཀོ་རི་ཡ་ལ་ཡ། རྒྱལ་བ་ཐམས་ཅད་མཁྱེན་པ་གིས་འཛམ་གླིང་ཞི་བདེའི་གཟེངས་རྟགས་བཞེས་ནས་མི་ལོ་35འཁོར་བའི་དུས་དྲན་སྲུང་བརྩི། ཨོ་དེ་ཉིན་མོ་དེ་རེད་ཞུ་བ་ཡིན། ཨོ་དེ་ནི་ད་ད་རེས་འདྲ་པོ་བྱས་ན་དཔེ་མི་སྲིད་སྐལ་བ་བཟང་པོ་ཞེ་པོ་བྱུང་སོང་། ཨ་ནི་ག་ཚོད་ད་ང་ཚོ་སྤྱིར་བཏང་སྤྱི་ཟླ་9པ་ནས་གྲ་སྒྲིག་འདྲ་པོ་བྱས་དེ་འདྲས་བྱས་ནས་རྒྱལ་བའི་དོན་གཅོད་ཀྱི་བརྒྱུད་ནས་ད་ནི་གཞུང་ལ་ཡ། འོ་དེ་ནས་ང་ཚོ་ལ་ཡ་ད་འདི་འདྲས་འདི་འདྲས་ཨ་ནི་གནས་སྟངས་དེ་ཚོ་ཆ་ཚང་ཡིན་ཞུ། ཨ་ནི་གཞུང་གི་བརྒྱུད་ནས་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ང་ཚོ་ལ་ཡ་གསུང་འཕྲིན་ཅིག་སྩལ་གནང་ཡོད་པའི་དེ་འདྲའི་རེ་སྐུལ་ཞུ། དེ་ཚོ་ཆ་ཚང་ཐོབ། ཨ་ནི་དེ་ཚོ་འདི་མ་ཟད་དེ་ནི་སྲིད་ཟུར་ཨ་ནི་གདན་འདྲེན་ཞུ། འོ་དེ་འདྲ་བྱས་ནས་དེ་ནས་ད་ལོ་གི་འོ་ད་ལྟ་རྒྱལ་བ་ཐམས་ཅད་མཁྱེན་པ་གི་འཛམ་གླིང་ཞི་བདེའི་གཟེངས་རྟགས་བཞེས་ནས་འོ་མི་ལོ་35འཁོར་བའི་དུས་དྲན་སྲུང་བརྩི་དང་ཧ་སང་གི་ཡག་པོ་ཅིག་ཆགས་སོང་ཞུ་ཡ་ཡིན། འོ་འདི་ད་དུས་ཡུན་ཐུང་ཐུང་ཅིག་གི་ནང་ལ་ད་ལྷོ་ཀོ་རི་ཡ་བོད་རིགས་ཚོགས་པའི་ངོས་ནས་ཨ་ནི་འཛམ་གླིང་ཞི་བདེའི་གཟེངས་རྟགས་བཞེས་ནས་མི་ལོ་སྲུང་བརྩི་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་རེད། ལྷོ་ཀོ་རི་ཡ་བོད་རིགས་ཚོགས་པ་ངོས་ནས་སྲུང་བརྩི་ཐེངས་གསུམ་པ་བྱས། བོད་རིགས་ཚོགས་པ་ད་ལོ་འདྲ་པོ་བྱས་ན་དེ་ནས་བོད་རིགས་ཚོགས་པ་དེབ་སྐྱེལ་བྱས། འོ་དེ་ཚོ་ནི་ཆ་ཚང་དེ་དཔེ་མི་སྲིད་ཡག་པོ་འགྲུབ་སོང་། དེ་ནས་སྲུང་བརྩི་བྱེད་ས་དེ་སྤྱིར་བཏང་བྱས་པ་ཡིན་ན་དང་པོ་ཀོ་རི་ཡ་གི་གྲོས་ཚོགས་ཀྱི་ཚོགས་ཁང་ནང་ལ་ཡང་བྱེད་ཡག་གི་འབད་བརྩོན་བྱས་ཡོད་པ་དེ་དེ་ཏག་ཏག་ཅིག་རེད་མ་སོང་། དེ་ནས་ཇོ་གི་ཇོ་ཟེར་ནས་ཁོ་ཚོ་གི་ཡ་ཨ་ནི་ཆོས་བརྒྱུད་ཆེན་པོ་ཅིག་གི་ད་ཚོགས་ཁང་དེ་གཡར་ནས་དེ་ནང་ལ་འཚོགས་ཡིན་པ། དང་པོ་ཅིག་ཡ་ཐག་ཆོད་ཅིག་རེད་ནས་འགྲོ་བའི་སྐབས་ལ་ཀོ་རི་ཡ་ནང་ཐོབ་རྒྱག་ཁོབ་རྒྱག་གི་ད་སྲིད་བྱུས་ཀྱི་འགྱུར་བ་ཟེར་བ་སྲིད་འགྱུར། དེ་འདྲའི་ཛ་དྲག་ཅིག་ཆགས་ནས། ཨ་ནི་མི་མང་པོ་འཛོམས་ཡག་གི་གོ་སྐབས་དེ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་བཀག་སོང་། ད་ང་ཚོ་འཚོགས་ཐུབ་ཀྱི་ཡོད་ན་མེད་ན་བསམ་ས་འདྲ་པོ་དེ་འདྲའི་ཅིག་གི་བར་དེ་ལ་ཡ་ཐུག་སོང་། དེ་ཡིན་ན་ཡང་སྟབས་ལེགས་ནས་ཨ་ནི་ཞི་བདེ་ལྷིང་འཇགས་བག་ཕེབས་ངང་ནས་ཨ་ནི་བྱ་བ་དེ་ཚོ་ཆ་ཚང་ལེགས་གྲུབ་བྱུང་སོང་། འོ་དེ་འདྲའི་གི་འདི་རེད། དེ་ནས་སྐབས་དེ་དུས་ལ་ཡིན་ན་སྲིད་ཟུར་གྱི་ཡ་བཀའ་སློབ་ཧ་སང་ཡག་པོ་གནང་། དེ་ནས་མ་འོངས་པ་འདྲ་པོ་བྱས་ན་ད་དེ་བཀའ་སློབ་དེ་ད་ལྟ་ང་ཚོས་བརྙན་བླངས་བཞག་ཡོད། བརྙན་བླངས་ནས་དེ་རྒྱུན་དུ་འོ་དེ་ད་ས་ཆ་འདིའི་སྐོར་ལ་མུ་མཐུད་ནས་འོ་ད་ག་རེ་ཟེར་ན་ང་ཚོའི་བོད་དོན་གྱི་ཤུགས་འདྲ་པོ་ཅིག་ག་རེ་ཟེར་ན་བོད་ཀྱི་སྟོབས་ཤུགས་ཟེར་ན་འདྲ་དེ་འདྲའི་ཅིག་ཆ་འཇོག་བྱེད་ས་འདྲ་པོ་གི་དེ་འདྲའི་གི་ཨ་ནི་བཀའ་སློབ་དེ་ལ་ཡ་འོ་ཧ་སང་ཡག་པོ་གནང་སོང་། ཨ་ནི་དྲི་བ་དྲིས་ལན་དེ་ཚོ་ལ་ཡ་དཔེ་མི་སྲིད་ལས་ཡག་པོ་དེ་འདྲའི་སྐྱོན་གནང་གི་འདུག་དེ་དེ་ཀོ་རི་ཡ་མི་དེ་ཚོའི་དགོས་པ་དཔེ་མི་སྲིད་དགའ་པོ་བྱུང་། ཨོ་རེད། དེ་འདྲའི་ཆགས་སོང་ཞུ་བ་ཡིན། ཨ་ནི་འདི་ད་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་དང་བྱས་ནས་ཨ་ནི་ད་རེས་དེ་ག་རེ་ཟེར་ན་བསྐུར་ཡོད། དེ་ནས་གཙོ་བོ་ཅིག་དེ་ལ་ཡ་ཨ་ནི་གྲོས་ཚོགས་འཐུས་མི་སྤྱིར་བཏང་བཞི་ཅིག་གི་འཆར་གཞི་བྱས་རེད་དེ། ཨ་ནི་མཐའ་སྔ་མ་སྲིད་འགྱུར་དེ་གི་དེ་ལ་བརྟེན་ནས་ཡང་ཕེབས་ཐུབ་མ་སོང་། ཨ་ནི་མི་གཅིག་གིས་ད་གསུང་འཕྲིན་དེ་བསྐུར་སོང་། ད་སྤྱིར་བཏང་གསུང་འཕྲིན་བསྐུར་མཁན་མང་པོ་ཡོད་རེད་དེ་གྲོས་ཚོགས་འཐུས་མི་གི་ནང་ལོགས་ནས་ད་གཅིག་འོ་དེ་འདྲ་བྱས་ནས་གསུང་འཕྲིན་སྩལ་གནང་སོང་། འོ་འདི་ངས་བོད་སྐད་ནས་བསྒྱུར་བཞག་རྒྱུ་དེ་ཚོ་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུ་ཆོག་ཞུ་ཡ་ཡིན། འོ་དེ་ནི་རྣམ་པ་ཚང་མ་ལ་ཞུ་ཡ་ད་ད་ལོ་གི་ཞི་བདེའི་གཟེངས་རྟགས་གོ་སྒྲིག་བྱས་ནས་ཆ་ཚང་ལེགས་གྲུབ་བྱུང་། མཐའ་མའི་ཨ་ནི་ད་སྙན་ཐོ་ཟེར་ན་འདྲ་གསལ་བསྒྲགས་ཟེར་ན་འདྲ་ད་ལོ་ང་ཚོའི་ལས་གཞི་གི་སྙན་ཐོ་དེ་ཨ་ནི་དེ་ནང་ལ་བཀོད་བཞག་ཡོད། འོ་དེ་ད་ག་རེ་ཟེར་ན་སྤྱིར་བཏང་གསར་འགོད་གསལ་བསྒྲགས་ཟེར་ན་འདྲ་དེ་འདྲའི་རེད་བ། ད་ཡིན་ན་ང་རང་ཚོའི་བོད་པ་ནང་ལོགས་ལ་ཡ་ད་འདི་ནས་མི་སྟོང་ཕྲག་8་ལྷག་ཅིག་ཡོད་པ་ཡིན་དུས་ཙམ་པ་ད་ང་རང་ཚོ་ལ་འདི་ནང་ཨ་ནི་ཕར་ཐད་ཀར་བཏང་བཞག་ན་ཡག་ཤོས་རེད་དོ། འོ་དེ་ཡིན་དུས་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལ་ཡ། ད་ ད་ལྷོ་ཀོ་རི་ཡ་བོད་རིགས་ཚོགས་པའི་ངོས་ནས་ད་སོ་སོ་རང་མི་རིགས་དང་ནི་ད་སོ་སོའི་གི་རྩ་དོན་གྱི་ཆེད་དུ་ལ་ཡ་ལས་འགུལ་ཟེར་ནའང་འདྲ། ད་རྒྱལ་བ་ཐམས་ཅད་མཁྱེན་པས་ད་ང་ཚོ་བོད་མི་རིགས་ཀྱི་ཆེད་དུ་དཀའ་ལས་བརྒྱབ་བཞག་རྒྱུ་དེ་ལ་ཡ་ཅིག་རྗེས་དྲན་ཟེར་ནའང་འདྲ། ཨ་ནི་ད་དངོས་གནས་དེ་འདྲའི་བྱས་ནས་བྱ་བ་བཟང་པོ་ཅིག་སྒྲུབ་ཐུབ་ཡ་དེ་ཨ་ནི་རྣམ་པ་ཚོ་ལ་ཡ་སྒྲུབ་པའི་མཆོད་པ་གི་ཚུལ་དུ་ཡ་ཨ་ནི་ཕུལ་བཞག་ཡོད།